བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་པ་18་དང་ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་12་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་བསྐྱར་ཞིབ་ཚོགས་འདུ་བསྡུ་སྐོང་གནང་བའི་སྐོར་དང་། ཆོས་རིག་བཀའ་བློན་མཆོག་གིས་རྒྱ་གར་བྱང་ཕྱོགས་ཁུལ་གྱི་དགོན་སྡེ་གྲྭ་ཚང་དང་རིག་གཞུང་ཚོགས་པ་ཁག་ཏུ་འཚམས་གཟིགས་ལེགས་གྲུབ་བྱུང་བ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་རྒྱ་གར་བྱང་ཤར་ཁུལ་དུ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་ཆེད་དུ་ལས་དོན་བྱེད་ཕྱོགས་ཀྱི་ཟབ་ཁྲིད་ཆེད་དུ་ཕེབས་རྒྱུ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མིའི་ན་གཞོན་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པའི་ཐོག་ལ་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་བ། དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གྱི་གྲོང་ཁྱེར་ལག་ནའུ་ནང་གི་ལས་རིམ་ཁག་ལེགས་གྲུབ་བྱུང་བ། བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་ཚོ་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་གྱི་གོ་བསྡུར་མཇུག་སྒྲིལ་བ། བོད་ཀྱི་འགྲེམས་སྟོན་ཁང་དུ་མཚན་ཞབས་ངག་དབང་རྡོ་རྗེ་མཆོག་རྗེས་དྲན་ཞུ་བ་ཞེས་པའི་བརྗོད་གཞིའི་ཐོག་པར་རིས་འགྲེམས་སྟོན་གནང་བ། ད་ག་ནང་བཞིན་སུད་སི་གྲོང་ཁྱེར་ཇི་ནི་ཝར་བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་ཤུགས་ཆེ་ཞིག་སྤེལ་བ་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་མེག་ལོར་གྷན་ཇི་བོད་ཀྱི་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་ཐོག་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞིའི་བསྐྱར་ཞིབ་ཚོགས་འདུ་འཚོགས་པ་དང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་ཚོགས་འདུ་དབུ་འབྱེད་གནང་ཡོད་པ་རེད། ཉིན་གཅིག་གི་ཚོགས་འདུ་འདིའི་ཐོག་འཕྲོད་བསྟེན་ཁྱབ་ཁོངས་ས་གནས་ཁག་13་ནས་སྨན་བཅོས་ལྟ་སྐྱོང་ལས་གཞིའི་འབྲེལ་ཡོད་སྨན་ཞབས་དང་འཕྲོད་ལས་པ་སོགས་མཉམ་ཞུགས་གནང་འདུག། འཕྲོད་བསྟེན་ལས་ཁུངས་ཀྱི་སྨན་བཅོས་ལྟ་སྐྱོང་ལས་གཞིའི་འགན་འཛིན་སྐལ་ལྡན་ནོར་བུ་ལགས་ཀྱིས་ཕྱི་ལོ་2017-18་ལོའི་སྨན་བཅོས་ལྟ་སྐྱོང་ལས་གཞིའི་སྤྱི་ཡོངས་གྲུབ་འབྲས་ཇི་བྱུང་ངོ་སྤྲོད་གནང་བ་དང་ཆབས་ཅིག་ལོ་དེའི་ནང་འཛུལ་ཞུགས་བྱེད་མཁན་གྱི་གྲངས་འབོར་24105་བྱུང་ཡོད་ཅེས་གསུངས་ཡོད་པ་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་གིས་ཕྱི་ལོ་2012་ལོར་གཏན་འབེབས་ཀྱིས་འགོ་འཛུགས་གནང་བའི་སྨན་བཅོས་ལྟ་སྐྱོང་ལས་གཞི་འདིའི་བྱུང་རིམ་ཁག་ངོ་སྤྲོད་དང་། དམིགས་ཡུལ། ལས་གཞི་འགོ་བཙུགས་ནས་འདས་པའི་ལོ་ངོ་6་གི་རིང་ལས་དོན་གནང་ཕྱོགས་དང་གྲུབ་འབྲས་ཇི་ཐོན་སོགས་ཀྱི་སྐོར་ལ་གསུང་བཤད་གནང་ཞིང་། ལྷག་པར་ལས་གཞིའི་འབྲེལ་ཡོད་རྣམས་ནས་མང་ཚོགས་ཁྲོད་གཞན་ཕན་གྱི་བློ་འཁྱེར་ནས་སྤྱི་ཚོགས་བདེ་དོན་ཁོ་ནར་དམིགས་པའི་ལས་གཞི་འདིའི་ནང་འཛུལ་ཞུགས་ཡོང་ཐབས་དང་། ལས་གཞི་འདིའི་སྐོར་གོ་རྟོགས་རྒྱ་ཆེ་སྤེལ་ནས་རྒྱ་ཁྱབ་ཆེ་རུ་གཏོང་ཐབས་གནང་དགོས་སྐོར་བཅས་གསུངས་ཡོད་པ་རེད། སྨན་བཅོས་ལྟ་སྐྱོང་ལས་གཞི་འདི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་གཞི་དེ་གལ་ཆེན་པོ་ཡིན་པ་ཨ་ཅང་ཅང་བོད་མིའི་སྒྲིག་འཛུགས་རང་གི་ངོས་ནས་དགོངས་པ་བཞེས་ས་ཀྱི་ལས་གཞི་དེ་གལ་ཆེན་པོ་ཆགས་བསྡད། གང་ཡིན་ཟེར་ན་འདི་མང་ཚོགས་ཀྱི་བདེ་སྡུག་དང་མང་ཚོགས་ཀྱི་བདེ་བ་དང་འབྲེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་རྣམ་པ་ཚོ་འདིའི་ཐོག་ལ་ཐུགས་ཁུར་བཞེས་རོགས་གནང་ཞུ་ཡ་དང་། ས་གནས་ས་ཐོག་མང་པོ་ཅིག་ལ་འགྲོ་ཡོང་དུས་ག་ལ་ཡང་ཁ་ཤས་ཀྱི་གནད་དོན་ཚོ་ཁག་ཅིག་མགོ་ཚོས་ལ་མ་ཚོས་ལ་དང་ཁག་ཅིག་ག་རེ་ཟེར་དགོས་རེད། ཁ་གསལ་བོ་མེད་བསྡད་པ་འདི་འདྲས་ཀྱི་སྣང་བ་རྣམ་རྟོག་ཅིག་ཡོང་བསྡད་ཀྱི་འདུག། དེ་ཡིན་དུས་ག་ལ་དེ་ལ་ང་ཚོ་འཕྲོད་ལས་པ་གི་ཐོག་ནས་རེད། ས་གནས་ས་ཐོག་ལ་ཡོད་བསྡད་པའི་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་སྐུ་གི་སྐུ་ཚབ་ཟེར་ན་རེད། གསུང་གི་གསུང་ཚབ་ཟེར་ན་རེད། ལུས་ཀྱི་ག་རེ་ཟེར་དགོས་གསུང་ཚབ་ཟེར་ན་རེད། དེ་འདྲས་ཀྱི་ཐོག་ནས་རྣམ་པ་ཚོ་ཡིན་བསྡད་དུས་ག་ལ་རྣམ་པ་ཚོ་གི་ཁ་གསལ་བོ་ཐོག་ནས་མར་གསལ་བཤད་བྱེད་ཡ་དང་དེ་འདྲས་གནང་དགོས་ཡ་དེ་འགན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ཡིན་དུས་ག་ལ། ད་ལྟའི་ཆ་ལ་སྨན་བཅོས་ལྟ་སྐྱོང་ལས་གཞི་གི་ནང་ལོགས་ལ་མང་ཚོགས་ཀྱི་ཡར་བསྡུ་རུབ་ཅིག་བྱས་པའི་ཐོག་ནས་དེའི་གི་ཐོག་ནས་དེའི་གི་དངུལ་འབོར་བྱུང་བསྡད་པའི་འདི་ཨ་ནི་མར་མང་ཚོགས་ཀྱི་སྨན་བཅོས་ཀྱི་ཆེད་དུ་མར་གནང་བཞག་པ་དེ་གཉིས་ཁ་བསྡུར་ཡོང་དུས་ག་ལ་ཁོ་གཉིས་ཡང་ང་ཚོ་གཅིག་དངུལ་བསགས་བསྡད་པ་གཅིག་དང་དངུལ་ཡར་ཉར་བསྡད་པ་དེ་འདྲ་ཡོང་གི་ཡོད་མ་རེད། ང་ཚོ་གི་མར་ཕུལ་བསྡད་པ་རེད། ད་ལྟ་ཡིན་པ་ཡིན་ན། དེ་མ་འོངས་པ་ལ་ཡིན་པ་ན་ཕུལ་གི་རེད། ག་ཚད་མང་ཚོགས་ཀྱི་ངོས་ནས་དངུལ་ཡར་མང་པོ་སླེབས་སོང་ན་དེ་གམ་ཞིག་གི་མར་ཕུལ་ཡག་གི་ད་ལྟ་ཡིན་པ་ན་འབུམ་གཅིག་དང་ཕྱེད་ཀ་དང་འདི་གི་ང་ཚོ་བཀའ་མོལ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་དེ་ཚོ་ཡིན་པ་ན་ང་ཚོ་ཆེར་བཏང་ཆོག་གི་ཡོད་རེད། ད་ལྟ་ང་ཚོ་འབུམ་གཅིག་ཕུལ་གི་ཡོད་རེད། དེ་རྗེས་མ་མ་འོངས་འབུམ་གཅིག་དང་ཕྱེད་ཀ་ང་ཚོ་བཟོ་ཆོག་གི་ཡོད་རེད། ག་ཚད་ཡར་མང་ང་སླེབས་པ་ཡིན་ན། བྱས་ཙང་འདི་ཡིན་དུས་ག་ལ་ད་ལྟའི་གི་ཆ་ནས་དཔེར་ན་ང་ཚོ་ད་ལྟ་ཚན་པའི་འགན་འཛིན་གྱིས་གསུངས་པ་ནང་བཞིན་མང་ཚོགས་མི་གཅིག་གི་ངོས་ནས་ཨ་ནི་ཡར་ལོ་ཉི་མ་རེ་རེ་སྒོར་མོ་2་2་ཕུལ་ཡག་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། དེ་ཁོ་གང་ཡང་མ་རེད་བ། ད་ང་ཚོ་ད་རིང་དུས་ཚོད་ལ་སྒོར་མོ་2་གིས་ཕལ་ཆེར་བྱི་རིལ་ཚད་ལྡན་བྱེད་ཡ་རག་ཡ་ཁག་པོ་འདྲ་ཅིག་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ་དེ་གཅིག་རེད། དེ་ག་ནང་བཞིན་གནད་དོན་གཞན་པ་ཅིག་ལ་ཉེ་བའི་ཆ་ནས་ང་ཚོ་དཔེར་ན་ད་བཀའ་མོལ་གོ་ཡ་ནང་ལ་དཔེར་ན་ལ་དྭགས་སྡེ་བ་ལ་དྭགས་རེད། ལ་དྭགས་གླེ་རེད། དེའི་ནང་ལོགས་ལ་བོད་རིགས་ཁག་གིས་ང་ཚོ་ཕུལ་གྱི་ཡོད། ང་ཚོ་ད་ལྟ་གཟུགས་པོ་ཐང་པོ་ཡིན་པ་ན་ང་ཚོ་འདི་ན་མཉམ་ཞུགས་བྱེད་ཀྱི་ཡོད། འདི་མཉམ་ཞུགས་བྱེད་དགོས་ཡ་འདིའི་ནང་ལོགས་ལ་དགོངས་པ་བཞེས་ཕྱོགས་འདི་ཨ་ནི་གཅིག་གཞན་སེམས་དང་གཅིག་གཞན་ལ་ཕན་པ་དང་དེ་འདྲས་ཀྱི་ནང་པའི་གི་ལྟ་གྲུབ་པའི་མཉམ་དུ་སོ་སོ་གི་བློ་ཡུལ་ལ་བཅངས་བྱས་ནས་ཕེབས་ཡོང་དུས་ག་ལ་འདི་དངོས་གནས་རླབས་ཆེན་གྱི་དགོངས་པ་བཞེས་ཕྱོགས་རེད་བ། བྱས་ཙང་འདི་ཡིན་དུས་ག་ལ་དེ་མང་ཚོགས་ལ་མར་གང་ཐུབ་ཐུབ་ཅིག་སྤེལ་ཐུབ་པ་ཡིན་པ་ཡིན་ན་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་དྲན་གྱི་འདུག། དཔེར་ན་ཁོ་རང་ཚོ་གསུང་ཡ་ལ་ང་ཚོ་ན་གི་མེད་དེ་ཡིན་པ་ཡིན་ན་ ད་ལོ་ལོ་ནང་ན་གི་ད་དཀོན་མཆོག་བཀའ་དྲིན་ལ་བལྟས་ཕྱིན་ན་གི་མ་རེད། དེ་ཡིན་པ་ན་དངུལ་བསྡུ་ཆ་རྒྱག་བཞིན་རྒྱུ་དེ་ང་རང་ཚོ་བོད་པ་གཅིག་ན་འགྲོ་རྒྱུ་དེ་ལ་ཕན་འགྲོ་གི་ཡོད་དུས་ག་ལ་དེ་ང་རང་ང་རང་གི་ཐོག་ནས་དགེ་བ་སྒྲུབ་པ་དང་གཅིག་པ་ཡིན་ཙང་དེ་འདྲའི་དགོངས་པ་བཞེས་དུས་དངོས་གནས་རླབས་ཆེན་གྱི་དགོངས་པ་རེད། དེ་ང་ཚོ་བོད་པའི་ཁ་ནང་ཁོ་རང་ཁ་ནང་ལོགས་ཀྱི་དཀའ་ངལ་ཡོད་རྒྱུ་དེ་ཁ་ནང་ལོགས་སེལ་འགྲོ་ཡ་གི་ང་ཚོ་གི་ཕྱི་ལོགས་གྱར་མ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། ད་རེས་ཚོགས་འདུ་འདིའི་ཐོག་སྨན་བཅོས་ལྟ་སྐྱོང་ལས་གཞིའི་ལོ་རེའི་འཛུལ་ཞུགས་བྱེད་མཁན་དམིགས་ཚད་གྲངས་ཀ་མ་ལོངས་པའི་ས་གནས་ཁག་གི་འབྲེལ་ཡོད་ལས་བྱེད་རྣམས་མཉམ་ཞུགས་གནང་བ་དང་། ཚོགས་འདུའི་ཐོག་ཆེད་ལས་མི་སྣས་དཀའ་ངལ་གྱི་རྒྱུ་རྐྱེན་རྟོག་ཞིབ་ཀྱིས་དཀའ་ངལ་སེལ་ཐབས་དང་། ལས་དོན་ཚགས་ཚུད་རུ་གཏང་ཕྱོགས་སྐོར་ལ་ལམ་སྟོན་དང་གོ་བསྡུར་སོགས་བརྗོད་གཞི་གཙོ་བོ་གསུམ་གྱི་ཐོག་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། དེའི་སྐོར་འབྲེལ་ཡོད་ལས་གཞིའི་འགན་འཛིན་གྱིས་གསུངས་གསལ། འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཐོག་ལ་ནི་ང་ཚོ་གི་བརྗོད་གཞི་ཟེར་བ་དོན་ཚན་གསུམ་སྒང་ལ་འདུག་ཟེར་ནས་ད་ཟབ་སྦྱོང་ཅིག་ཆགས་འགྲོ་གི་རེད། ཉི་མ་གཅིག་གི་ཟབ་སྦྱོང་ཅིག་ཆགས་འགྲོ་གི་རེད། དེའི་ཐོག་ལ་ད་བརྗོད་གཞི་རེ་རེ་བཞིན་ཞུས་པ་ཡིན་པ་ཡིན་ན། ཐོག་མ་དེ་ང་ཚོ་ས་གནས་ཁག་36་འབྱོར། དེ་ནས་ང་ཚོ་ས་གནས་དེ་ཚོའི་ནང་ནས་ད་ཅིག་གི་ཊར་གེཊ་ཨིན་ཇི་ཐོག་ནས་ཞུས་པ་ན་ཊར་གེཊ་མ་ལོན་པ་འདྲ་བོ་ཅིག་ད་ཚད་མཐོ་པོ་མ་ལོན་པ་དེ་མ་རེད། ད་50་ལས་འོག་བརྒྱ་ཆ་50་འོག་དེ་ཚོ་ང་ཚོ་ས་གནས་ཁག་ནས་འདུག་སེ་ཕེབས་ཡོད་རེད། བརྗོད་གཞི་གཅིག་དེ་རེད། བརྗོད་གཞི་གཉིས་པ་དེ་ང་ཚོ་སྨན་བཅོས་ལྟ་སྐྱོང་འདི་ནང་ལ་ཅིག་སྨན་གྱི་འགྲོ་གྲོན་ཡར་དབུས་ལ་བཏང་ཡོང་དུས་སྐབས་དུ་འདི་ནང་ལོགས་ལ་ད་བྱུང་འཛིན་ངོ་མ་ཅིག་ཏག་ཏག་ཅིག་མ་ནི་ཡར་ཕུལ་མ་ཐུབ་པ་དང་འདི་མར་བཏང་ཡ་དང་འདི་འདྲའི་གི་གནས་སྟངས་ཅིག་ཐོག་ནས་ཨ་ནི་ང་ཚོ་ས་གནས་ཀྱི་མ་ཡར་ལ་འཕྲོད་ལས་པ་རེད། སྨན་ཞབས་པ་རེད། ད་ནང་བཞིན་འཕྲོད་བསྟེན་སྨན་བཅོས་ལྟ་སྐྱོང་གི་འབྲེལ་ལས་པ་ཁོང་རྣམ་པ་ཚོ་ཡང་ད་མ་ཡར་ལ་ས་གནས་ལ་ག་རེ་སྐུ་ངལ་འཕྲད་དང་མ་འཕྲད་མ་ཡར་ཁོང་ཚོ་ག་རེ་གནང་དགོས་ཀྱི་དང་དགོས་མེད་ང་ཚོ་འདི་ནས་རྡ་རམ་ས་ལ་འཕྲོད་བསྟེན་ལས་ཁུངས་ངོས་ནས་ང་ཚོ་སྨན་བཅོས་ལྟ་སྐྱོང་གི་ཚན་པའི་ངོས་ནས་ག་རེ་གནང་དགོས་ཀྱི་མེད་དགོས་འདིའི་སྐོར་ལ་ང་ཚོ་འདི་ན་གཅིག་བརྗོད་གཞི་གཉིས་པ་དེ་ཆགས་འགྲོ་གི་རེད། བརྗོད་གཞི་གསུམ་པ་དེ་ད་ང་ཚོ་འདི་སྨན་བཅོས་ལྟ་སྐྱོང་དེ་ཆ་ཚང་རོ་བཞིན་ཨེག་སེལ་ཤིཊ་ནང་འདུག་བཏང་ཡོང་གི་རེད། དེ་ཡིན་དུས་སྐབས་དུ་ལ་ཨ་ནི་མ་ཡར་ལ་ཏག་ཏག་ཅིག་ང་ཚོ་ཁོང་ཚོས་མ་ནི་ས་གནས་ནས་ཡར་བཏང་ཡོང་གི་རེད། ཡིན་པ་ཡིན་ནའི་ལས་ཁོ་ཏག་ཏག་ཅིག་ཏག་ཏག་ཅིག་མ་སླེབས་པ་བྱས་དེ་དུས་ཚོད་ནང་མ་སླེབས་པ་གཅིག་རེད། གཉིས་པ་དེ་ལ་མང་པོ་ཅིག་བཏང་ཡོང་དུས་ཁོ་འདི་ནང་ལ་ང་ཚོ་ཞིབ་འཇུག་བྱེད་འགྲོ་དུས་སྐབས་དུ་ལ་ཨ་ནི་ཁོ་མང་པོ་ཅིག་ནོར་འཁྲུལ་ཡོད་པ་དང་ཝེ་རི་ཕི་ཀེ་ཤན་དེ་མང་པོ་བྱས་ཡོང་དུས་ད་འདིའི་སྐོར་ལ་ས་གནས་ནས་དཀའ་ངལ་མ་ལ་སྐུ་ངལ་ག་རེ་ཡོད་མེད། འདི་སོང་ཙང་ད་ལྟའི་འདིའི་ཐོག་ལ་ཉི་མ་གཅིག་ཐོག་ལ་ད་ང་ཚོ་འདི་བསྐྱར་ཞིབ་རང་རེད། བསྐྱར་ཞིབ་ཐོག་ལ་ང་ཚོ་ཁོང་རྣམ་པ་ཚོ་གི་ཁོ་རང་ཚོ་གི་བསམ་ཚུལ་ག་རེ་ས་གནས་ག་རེ་ཡོད་པ་དང་ང་ཚོས་ག་རེ་ཁོང་ཚོ་ལ་རོགས་པ་གནང་དགོས་དོན་ཚན་གསུམ་ཐོག་ཉི་མ་གཅིག་ཐོག་ལ་ད་འདུག་སེ་ང་ཚོ་ཟབ་སྦྱོང་གནང་ཡ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་རྒྱ་གར་བྱང་ཕྱོགས་ས་ཁུལ་ཀུ་ལུ་མ་ན་ལི་དང་ཅོན་ཏ་ར་སྦིར་བཅས་སུ་ཡོད་པའི་དགོན་སྡེ་ཁག་ཏུ་འཚམས་གཟིགས་གནང་ཡོད་པ་རེད། འཚམས་གཟིགས་ལས་དོན་འདི་བཞིན་ཟླ་བ་འདིའི་ཚེས་པ་5་ཉིན་ནས་འགོ་འཛུགས་ཀྱིས་ཚེས་8་ཉིན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་ཀླུ་ཚང་རྒྱ་རིགས་ཐར་ལགས་རྣམ་གཉིས་རྒྱ་གར་བྱང་ཤར་ཁུལ་སྒང་ཏོག་ས་གནས་སུ་ཕེབས་ནས་སྒང་ཏོག་དང་ར་སྤང་ལ་བཀའ་བློན་སྦུག་རྡོ་རྗེ་གླིང་བཅས་ཀྱི་ས་གནས་འགོ་འཛིན་དང་ས་འཐུས་རྣམ་པ། རང་བདེན་ཚོགས་ཆུང་གི་ཚོགས་མི་བཅས་ལ་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་ཡོང་ཐབས་སུ་ལས་དོན་བྱེད་ཕྱོགས་ཀྱི་ཟབ་ཁྲིད་གནང་རྒྱུ་རེད་འདུག། ལས་དོན་དེའི་ཆེད་ཚོགས་གཙོ་མཆོག་དང་སྤྱི་འཐུས་རྣམ་གཉིས་ཟླ་བ་འདིའི་ཚེས་པ་15འི་ཉིན་བཞུགས་སྒར་ནས་ཕེབས་ཐོན་གྱིས་ཚེས་པ་24་ཉིན་ཕྱིར་འཁོར་རྒྱུ་རེད་འདུག། བདུན་ཕྲག་སྔ་མའི་གཟའ་ཕུར་བུའི་ཉིན་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མིའི་ན་གཞོན་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པའི་ཐོག་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཚོགས་གཙོ་མཆོག་གིས་མཐོ་སློབ་སློབ་ཕྲུག་ཚོ་ལ་བོད་ཀྱི་ལོ་རྒྱུས་ངོ་སྤྲོད་དང་སྦྲགས་བོད་ས་ཆགས་པ་ནས་བཟུང་ཕྱི་ལོ་1959་བར་ཆབ་སྲིད་ཀྱི་དབང་བསྒྱུར་ཇི་བྱུང་དང་། བོད་ནང་དུས་འགྱུར་བྱུང་ནས་བཙན་བྱོལ་དུ་འབྱོར་བའི་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཤག་དང་བོད་མི་མང་སྤྱི་འཐུས་གསར་འཛུགས་ཀྱི་རིམ་པས་བོད་པའི་སྤྱི་ཚོགས་དེ་བཞིན་ཡང་དག་པའི་མང་གཙོའི་ལམ་བཟང་དུ་ཁྲིད་གནང་མཛད་པའི་རླབས་ཆེན་གྱི་མཛད་རྗེས་ཁག་གི་སྐོར་དང་། ད་ལྟའི་ཆར་བོད་མིའི་སྒྲིག་འཛུགས་འདི་བཞིན་དེང་དུས་ཀྱི་ལམ་སྲོལ་དང་མཐུན་ཞིང་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་གསུམ་བཅས་ཆ་ལག་ཡོངས་སུ་ཚང་ཡོད་སྐོར་སོགས་གསུང་བཤད་དང་སློབ་ཕྲུག་ཚོའི་དྲི་བར་ལན་འདེབས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་མིའི་ན་གཞོན་འགོ་ཁྲིད་ཟབ་སྦྱོང་ཐེངས་གཉིས་པ་དེ་བཞིན་གངས་སྐྱིད་གཉའ་ཁྲི་ཚོགས་ཁང་དུ་ཚོགས་ཡོད་པ་དང་། ཚོགས་བཅར་བ་སློབ་མ་50་ཙམ་མཉམ་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཀྱང་ཟབ་སྦྱོང་དེའི་ཐོག་འགོ་ཁྲིད་ཀྱི་ཁྱད་ཆོས་དང་ཆ་རྐྱེན། ལས་འཁུར་ཞུ་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཟབ་སྦྱོང་ཡོངས་སུ་མཇུག་སྒྲིལ་ཡོད་པ་དང་། དེ་ཉིན་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོ་ལ་ཕྱག་འཁྱེར་ཡང་གནང་ཡོད་པ་རེད། ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་ཚན་པའི་སྤྱི་ཁྱབ་འགན་འཛིན་སྒྲོལ་དཀར་དབང་མོ་ལགས་སུ་ཟབ་སྦྱོང་གི་དམིགས་ཡུལ་ཇི་ཡིན་དྲིས་པའི་སྐབས་སུ་འདི་གར་ངོ་སྤྲོད་གནང་གསལ། ཉི་མ་དགུའི་གི་ཟབ་སྦྱོང་ད་དཔེ་གཏིང་ཟབ་པོ་ཟབ་སྦྱོང་འདི་ནང་ལ་ཡ་ད་ག་ལ་གང་འཚམ་ཅིག་ང་ཚོའི་གི་ཕྲུ་གུ་ཚོ་ལ་ཡ་ཨ་ནི་བརྗོད་གཞི་མང་པོ་ཅིག་ང་ཚོས་ངོ་སྤྲོད་ཞུས་ཡོད་རེད། ད་ང་ཚོའི་རེ་བ་འདི་ག་རེ་ཞུ་བ་ཡིན་ན་ཟབ་སྦྱོང་འདི་ནས་ཕར་ཕེབས་བྱས་ཨ་ནི་ད་འདི་ག་ལ་གཏིང་ཟབ་ཅིག་ད་དུང་སློབ་སྦྱོང་གནང་ཡ་ད་ནང་བཞིན་གྱི་འདི་ག་ལ་ཉམས་ཞིབ་གནང་ཡ་ད་ནང་བཞིན་གྱི་ཨ་ནི་ལག་བསྟར་གནང་ཐུབ་ཡ་གི་འབད་བརྩོན་ཞུ་ཡ། དེ་ནས་ཨ་ནི་ད་ལྟའི་གི་ད་ཅིག་ད་ཉིན་གྲངས་དགུ་འདི་ད་ནང་ལ་ཡ་ཁྱད་པར་ད་ཆགས་ཀྱི་མ་རེད། ཡིན་ནའི་ཕྲུ་གུའི་གི་འཚོ་བ་ནང་ལོགས་ལ་ཡ་དངོས་གནས་འགོ་ཁྲིད་བཟང་པོ་ཅིག་དང་ཡག་པོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་གཞིར་བཟུང་གི་ འགོ་ཁྲིད་ཆགས་ཡ་ཅིག་དང་ཡང་དེང་རབས་ཀྱི་ཨ་ནི་རྒྱལ་ཁབ་ནང་ལ་ཡང་བོད་པ་ཅིག་ཡིན་པའི་སྤོབས་པའི་གི་ངང་ནས་འགོ་ཁྲིད་གནང་ཐུབ་ཡ་དེ་འདྲས་ཅིག་ང་ཚོས་གྲ་སྒྲིག་ཞུས་ཡོད། ཟླ་བ་འདིའི་ཚེས་པ་6་ནས་8་བར་ཉིན་གྲངས་གསུམ་གྱི་རིང་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་རྒྱ་གར་ཨུ་ཏར་པྲ་དེཤ་མངའ་སྡེའི་གྲོང་ཁྱེར་ལག་ནའུ་ནང་དུ་ལས་རིམ་ཁག་ཅིག་གི་ཐོག་ལ་ལྷན་ཞུགས་ཀྱིས་བོད་དོན་གསུང་བཤད་གནང་ཡོད་པ་རེད། ཕྱི་ཚེས་6་ཉིན་ས་གནས་སུ་རྒྱ་གར་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ཞིག་གི་གཟིམ་ཤག་ཏུ་བོད་དང་བོད་མིའི་གནད་དོན་ཐོག་གསར་འགོད་ལྷན་ཚོགས་ཤིག་གི་ཐོག་ཚོགས་གཞོན་མཆོག་ཆེད་ཕེབས་ཀྱིས་གསར་འགོད་པ་རྣམས་ལ་བོད་ཀྱི་གནད་དོན་ཐོག་འདས་པའི་བོད་ཀྱི་ལོ་རྒྱུས་དང་ད་ལྟའི་བོད་ཕྱི་ནང་གཉིས་ཀྱི་གནས་སྟངས། འབྱུང་འགྱུར་བོད་རྒྱའི་དཀའ་རྙོག་སེལ་ཐབས་དང་ལྷག་པར་དུ་རྒྱ་གར་དང་བོད་གཉིས་དབར་གྱི་འབྲེལ་ལམ་བཅས་ཀྱི་ཐོག་ལ་གསུང་བཤད་གནང་ཡོད་པ་རེད། དེ་བཞིན་ལག་ནའུ་གཙུག་ལག་སློབ་གཉེར་ཁང་གིས་གོ་སྒྲིག་ཞུས་པའི་ཚོགས་འདུའི་ཐོག་དམིགས་བསལ་སྐུ་མགྲོན་དུ་ཕེབས་ཞུགས་ཀྱིས་བོད་དོན་སྐོར་ལ་གསུང་བཤད་གནང་ཡོད་པ་རེད། ཚོགས་འདུ་དེའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡོ་གི་ཨ་དི་ཏྱ་ནཱཐ་དང་མངའ་སྡེའི་གཙོ་འཛིན། མངའ་སྡེའི་སྤྱི་ཁྱབ་བློན་ཆེན་གཞོན་པ། ད་ནང་བཞིན་རྒྱ་གར་དབུས་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་སོགས་མི་གྲངས་2000་ལྷག་འདུ་འཛོམས་གནང་འདུག། ཡང་མངའ་སྡེའི་འཕགས་བོད་འབྲེལ་མཐུད་ཚོགས་པས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་མི་ཡོངས་རྫོགས་ལྷན་འཛོམས་ཤིག་དམིགས་བསལ་གོ་སྒྲིག་གནང་བར་ཚོགས་བཅར་བ་མི་སྣ་200་ལྷག་ཕེབས་ཡོད་པ་དང་། སྐབས་དེར་དཔལ་ལྡན་ཚོགས་གཞོན་མཆོག་ཆེད་བཅར་གནང་སྟེ་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་དང་རྒྱ་གར་དབར་གྱི་འབྲེལ་ལམ་གཏིང་ཟབ་ཡོད་པའི་ལོ་རྒྱུས་སྐོར་ལ་གསུང་བཤད་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བདུན་ཕྲག་སྔ་མའི་གཟའ་ཕུར་བུའི་ཉིན་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་ཚོས་སློབ་གྲྭ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་སྐོར་ལ་གོ་བསྡུར་གནང་ཡོད་པ་རེད། གོ་བསྡུར་ལས་རིམ་མཇུག་སྒྲིལ་སྐབས་སུ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་རྣམ་གཉིས་ཀྱིས་འཛིན་སྐྱོང་ནས་ཤེས་ཡོན་དེ་གལ་ཆེ་ཤོས་སུ་ངོས་འཛིན་གྱིས་མཐུན་རྐྱེན་གང་ཐུབ་སྦྱོར་བཞིན་ཡོད་སྐོར་དང་། ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་ཁག་གི་ནང་བྱམས་བརྩེ་གཞི་རྩར་གྱུར་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་རྒྱུའི་དགོངས་བཞེད་དང་བཀའ་སློབ་ཟབ་མོ་ཕེབས་པ་དེ་དག་སེམས་ལ་བཅངས་ནས་མ་འོངས་པ་དེའི་ཐོག་གྲུབ་འབྲས་ཐོན་པ་ཞིག་ངེས་པར་དུ་བྱེད་དགོས་པ་དང་། དགེ་རྒན་ནི་བཟང་སྤྱོད་ལྡན་པའི་མི་རབས་གཞོན་པ་སྐྱེད་སྲིང་ཐོག་ལ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་སྟབས། དེ་བས་ཀྱང་འགན་འཁུར་ཆེ་བཞེས་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་ཡོད་པ་རེད། ཕྱོགས་གཅིག་ནས་༧གོང་ས་མཆོག་གི་སེམས་ཁམས་རིག་པའི་ཐོག་ནས་ད་ང་ཚོ་དེ་སློབ་ཚན་ཁོ་ར་འཛམ་གླིང་ཡོངས་ནང་ལ་འགྲེམས་སྤེལ་བྱས་བྱས་ཆོས་ལ་མ་བརྟེན་པའི་བཟང་སྤྱོད་དེ། བོད་པའི་སྤྱི་ཚོགས་དེ་བཟང་སྤྱོད་ལྡན་པ་ཡིན། བྱམས་སྙིང་རྗེ་ལྡན་པ་ཡིན། ང་ཚོའི་མི་རིགས་ཁོ་ན་བཟང་སྤྱོད་ལྡན་པ་ཡིན་ཞེས་གསུངས་བྱས་འདི་མིག་དཔེ་ལ་བཞག་བྱས། འཛམ་གླིང་ཡོངས་ལ་ད་བཟང་སྤྱོད་འགྲེམས་སྤེལ་བྱེད་དགོས་རེད་པ། མཇུག་མ་ཞིབ་འཇུག་བྱེད་ག་སླེབས་ན། ཁྱེད་རང་ཚོ་ནང་ལ་ཐ་མག་ཉལ་ཐ་གཏོང་མཁན་ནི་འདུག། ཆང་རག་གཏོང་མཁན་ནི་འདུག། ཁྱེད་རང་ཚོ་ནང་ལ་ཌི་པི་རེ་ཤན་སེམས་ཁམས་རིག་པའི་ཐོག་ཌི་པི་རེ་ཤན་ན་མཁན་འདུག། ཁྱེད་རང་ཚོ་ནང་ལ་སྤུ་གུ་མི་བསད་མཁན་འདུག། རྐུ་མ་རྒྱག་མཁན་འདུག། ཨ་ནི། ད་བཟང་སྤྱོད་ཅིག་ད་ལྟ་ང་ཚོ་ཚང་མས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཁྱེད་རང་སྤྱི་ཚོགས་ནང་ལ་ཨང་དང་པོ་ལག་བསྟར་བྱེད་ཀྱི་ཡོད་པ་ཡིན་ན་གྲུབ་འབྲས་ག་པར་ཡོད་རེད། ཁ་སང་གོང་ས་མཆོག་གསུངས་སོང་། ང་ད་གོང་ས་མཆོག་དབུ་དང་ཁྲིད་བྱས། ཨ་ནི་ང་ཚོ་བཟང་སྤྱོད་དང་ལྡན་པའི་སྤྱི་ཚོགས་ཡིན་ད་བྱས་བྱས་ངས་ད་ག་ཚོད་རེད། འགོ་ད་དབུ་བཙུགས་ད་མ་སོང་ན་ཡིན། འགོ་བཙུགས་པ་ཡིན་ད། ད་མཇུག་སྐྱོང་མཁན་ཁྱེད་རང་ཚོ་རེད། མིག་དཔེ་བཞག་ས་ཁྱེད་རང་ཚོ་རེད། བྱས་བྱས་གསུངས་ཡོད། ད་གསལ་པོ་གསུངས་སོང་བ་ལ། ད་ང་འཛམ་གླིང་ལ་འགྲོ་དགོས། ཨེ་མོ་རི་ཡུ་ནི་ཝར་སི་ཊི་ཡུ་རོབ་དང་ཨ་རི་ཡོངས་རྫོགས་ལ་བོད་པའི་གི་བཟང་སྤྱོད་རེད། ད་གཙོ་བོ་ང་ཚོ་ད་ཆོས་ལུགས་ལ་མ་ལྟོས་པའི་བཟང་སྤྱོད་ཟེར་དགོས་རེད་དེ། བོད་པའི་སྤྱི་ཚོགས་ཀྱི་བཟང་སྤྱོད་དེ་འཛམ་གླིང་ཡོངས་ལ་ད་ཁྱབ་སྤེལ་བྱེད་ཀྱི་ཡིན་ད་གསུང་གི་ཡོད་རེད་པ། སྤྱི་ཚོགས་ཁྱབ་སྤེལ་བྱེད་པ་ལ་དང་པོ་ང་ཚོ་ནང་ཁུལ་ལ་ཨ་ནི་བཟང་སྤྱོད་མེད་པའི་གི་གནས་སྟངས་མང་པོ་ཅིག་ཡོད་པ་ཡིན་ན། ཡོད་རེད། ད་ལྟ་ཡོད་པ་ཡིན་ན་ག་འདྲས་ཆགས་ཀྱི་རེད་ད་དང་པོ། ད་རང་ཞོགས་པ་ཡིན་པ་ཡིན་ན་ཡང་མཐའ་མའི་གི་ད་འགན་ཁུར་འདི་ཨ་ནི་ཕྱོགས་གཅིག་ནས་ད་བཟང་སྤྱོད་ལྡན་པའི་ཅིག་འཛམ་བུ་གླིང་ཅིག་ཡོང་ཐབས་ཀྱི་ཐོག་ལ་ཡང་ང་ཚོས་འགན་ཁུར་བཞེས་དགོས་ཡས། གཉིས་པ་དེ་ལ་ཡ་ད་ང་ཚོའི་སྐབས་སུ་བབས་པའི་རྒྱ་གར་ནང་ལ་ཡིན་པ་ཡིན་ན། ད་ང་རང་ཚོ་སྤྱི་ཚོགས་ད་ཡིན་ད་ཡིན། རྒྱ་གར་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་ང་ཚོའི་ཞབས་འདེགས་མ་སོང་ནས་གང་ཐུབ་ཐུབ་ཞུ་ཐུབ་ཡས་ཀྱི་ནུས་པ་ཡོད་པའི་གི་བཀའ་སློབ་འདུག་སེ་ཕེབས་པ་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་ད་ང་ཚོས་ཅིག་དགོངས་པ་མ་སོང་ན་རྒྱ་ཆེ་སུ་ཕར་བཞེས་བྱས། འབད་བརྩོན་མ་སོང་ན་སྙུག་བསྲིངས་བྱས་གང་ལྟར་ཅིག་བྱེད་དགོས་ཡ་འདྲ་པོ་འདི་གནད་འགག་ཆེན་པོ་འདུག་བསམ་བསམ་འདྲ་པོ་ཅིག། ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་ཡིན་པ་ཡིན་ན་ཡང་འདི་ང་ཚོས་ཏན་ཏན་ད་ཅིག་སོ་སོའི་དམ་བཅའ་འདྲ་པོ་ཅིག་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ཤག། འབྱུང་འགྱུར་སྤྱི་ཟླ་12་པའི་ནང་གཏན་ཉིན་སློབ་གྲྭ་ཁག་གི་དགེ་རྒན་དྲག་འདེམས་གནང་སྟེ་ལས་གཞི་འདིའི་ཐོག་ཟབ་སྦྱོང་རྒྱ་ཆེ་བ་ཞིག་ཕུལ་རྒྱུ་ཡིན་འདུག། དེ་ཉིན་སྔ་དྲོ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ཤེས་རིག་བཀའ་བློན་མཆོག་དང་དྲུང་ཆེ་རྣམ་གཉིས། དེ་བཞིན་དགེ་རྒན་རྣམ་པ་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་བཅར་ནས་ལམ་སྟོན་བཀའ་སློབ་ཞུས་ཡོད་པ་རེད། དེ་རྗེས་དགེ་རྒན་རྣམ་པ་གངས་སྐྱིད་དུ་ཕེབས་ནས་ཚོགས་ཆུང་ཁག་12སུ་ཆ་བགོས་ཀྱིས་སློབ་གྲྭ་ཁག་གི་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གནང་ཕྱོགས་ཐབས་ལམ་ཇི་དགེའི་སྐོར་ལ་གོ་བསྡུར་གནང་རྗེས། ཚོགས་ཆུང་ཁག་གི་ཚོགས་གཙོ་རྣམ་པས་དགོངས་འཆར་སྒྲོག་སྦྱང་ཞུས་ཡོད་པ་རེད། སྐབས་དེར་སློབ་གྲྭ་གཅིག་པུས་ལས་གཞི་འདིའི་ཐོག་ནུས་པ་འདོན་མི་ཐུབ་པར་བརྟེན། འབྲེལ་ཡོད་ཕ་མ་དང་སྤྱི་ཚོགས་བྱིངས་ལ་ལས་གཞི་འདིའི་སྐོར་གོ་རྟོགས་སྤེལ་རྒྱུ་དང་། སློབ་གྲྭ་ཁག་གི་ནང་བཟང་སྤྱོད་སློབ་སྤེལ་གནང་ཕྱོགས་དེ་ཡང་བརྙན་ཐུང་དང་གཏམ་བརྗོད། ཨ་ལད་པད་ཀོག་སྒྲུང་དེབ་སོགས་ཐབས་ཇུས་འདྲ་མིན་གྱི་ལམ་ནས་བྱེད་དགོས་རྒྱུ་དང་། དེ་སྔོན་༸གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་ཞེས་པའི་ཕྱག་དེབ་དེ་དག་འབྲེལ་ཡོད་ཚང་མས་ངེས་པར་དུ་ལྟ་ཀློག་དགོས་རྒྱུ། སློབ་གྲྭར་བྱམས་བརྩེ་དང་བཟང་སྤྱོད་ཉིན་མོ་ཞེས་པ་གསར་གཏོད་ཀྱིས་སྲུང་བརྩི་དགོས་རྒྱུ་སོགས་ཀྱི་དགོངས་འཆར་ཕེབས་ཡོད་པ་རེད། ཐེངས་འདིར་རྡ་རམ་ས་ལ་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་12ནས་ཚོགས་བཅར་བ་127དང་། མ་སུ་རི་བོད་ཁྱིམ་ཁྱབ་ཁོངས་སློབ་གྲྭ་ཁག་གསུམ་ནས་ཚོགས་བཅར་བ་31། སམ་བྷོ་ཊ་བོད་སློབ་ཁྱབ་ཁོངས་སློབ་གྲྭ་ཁག་25ནས་ཚོགས་བཅར་བ་74། དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་ཁག་14ནས་ཚོགས་བཅར་བ་28། བལ་ཡུལ་གངས་ཅན་བདེ་རྩའི་ཁྱབ་ཁོངས་སློབ་གྲྭ་ཁག་བརྒྱད་ནས་ཚོགས་བཅར་བ་12། བུན་དར་དང་ས་རཱ། སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་བཅས་ནས་ཚོགས་བཅར་བ་གསུམ། ཤེས་རིག་ལས་ཁུངས་ཀྱི་ལས་བྱེད་གྲངས་24། ལས་འཆར་གྱི་སྦྱིན་བདག་བཞི་བཅས་ཁྱོན་ཚོགས་བཅར་བ་མི་གྲངས་303ལྷན་འཛོམས་གནང་ཡོད་པ་རེད། བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇིར་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་དུ་མཚན་ཞབས་ངག་དབང་རྡོ་རྗེ་མཆོག་རྗེས་དྲན་ཞུ་བ་ཞེས་པའི་བརྗོད་གཞིའི་ཐོག་ལ་དུས་ཐུང་པར་རིས་འགྲེམས་སྟོན་ཞིག་འགྲེམས་སྟོན་གནང་འགོ་བཙུགས་ཡོད་པ་རེད། དེ་ཉིན་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་མཚན་ཞབས་ངག་དབང་རྡོ་རྗེ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། པར་རིས་འགྲེམས་སྟོན་དང་གློག་བརྙན་དབུ་འབྱེད་མཛད་སྒོ་དེའི་ཐོག་ཏན་ཀིན་སྐི་གྲྭ་ཚང་གི་གཙོ་འཛིན་དང་མཚན་ཞབས་ངག་དབང་རྡོ་རྗེའི་མི་རྒྱུད་བཅས་པ་ཕེབས་ཡོད་པ་རེད། མཚན་ཞབས་ངག་དབང་རྡོ་རྗེ་ཐེབས་རྩའི་ཚོགས་གཙོ་ཏར་པ་བླ་མ་ལགས་ཀྱིས་པར་རིས་འགྲེམས་སྟོན་དེ་གནང་དགོས་པའི་དམིགས་ཡུལ་གཙོ་བོ་དེ་སྔ་ནས་ཡོད་པའི་བོད་དང་ཨུ་རུ་སུའི་དབར་ཆོས་སྲིད་ཀྱི་འབྲེལ་བ་དེ་དག་མི་ཉམས་རྒྱུན་འཛིན་གྱིས་རྒྱུན་གནས་ཐུབ་ཐབས་སུ་ཡིན་པ་གསུངས་ཡོད་པ་རེད། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེམས་སྟོན་འདི་བཞིན་དམིགས་བསལ་ཆོས་ཕྱོགས་ཀྱི་འབྲེལ་བའི་ཐོག་ནས་ཚེས་བཟང་དུས་བཟང་ཞིག་ཏུ་འཁེལ་བར་ཡག་པོ་བྱུང་ཡོད་སྐོར་དང་། མཚན་ཞབས་ངག་དབང་རྡོ་རྗེ་ལགས་ཀྱིས་ཕྱི་ལོ་1913ལོར་བོད་སོག་དབར་ཆིངས་ཡིག་བཞག་པའི་སྐབས་སུ་བོད་པའི་སྐུ་ཚབ་ཏུ་ཕེབས་ནས། བོད་དེ་རང་བཙན་གཙང་མ་ཡིན་པའི་དཔང་རྟགས་དང་ར་སྤྲོད་ཐུབ་པ་ཞིག་བྱུང་ཡོད་པ་ནི་རླབས་ཆེན་གྱི་མཛད་རྗེས་ཤིག་ཡིན་ལ། ཁོང་ནི་ཕྱི་སྲིད་ལ་ཐུགས་སྣང་ཤིན་ཏུ་ཆེན་པོ་ཡོད་པ་ཡང་མཚོན་ཐུབ་ཅེས་དང་། ལོ་རྒྱུས་ཐོག་ནས་ཁོང་གིས་བོད་རང་བཙན་ཐོག་སྐུ་ལས་བསྐྱོན་པ་འདི་འགྲེམས་སྟོན་འདི་བརྒྱུད་གསལ་སྟོན་ཐུབ་པར་བོད་ཀྱི་འགྲེམས་སྟོན་ཁང་ལ་ཡང་བསྔགས་བརྗོད་གནང་འདུག། དྲིལ་བསྒྲགས་དྲུང་ཆེ་མཚན་ཉམས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཀྱང་འགྲེམས་སྟོན་འདི་བརྒྱུད་ལོ་རྒྱུས་ཐོག་བོད་དེ་རང་བཙན་གཙང་མའི་རྒྱལ་ཁབ་ཞིག་ཡིན་པ་དང་། བོད་སོག་དབར་གྱི་འབྲེལ་བ་དམ་ཟབ་ཡོད་པ་མ་ཟད། བོད་ཀྱི་ལོ་རྒྱུས་གཟི་བརྗིད་ལྡན་པ་ཞིག་ཡིན་པ་གསལ་པོ་མཚོན་ཐུབ་ཅེས་གསུངས་འདུག། སུད་སི་གྲོང་ཁྱེར་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་35པ་དེ་འཚོགས་བཞིན་པ་དང་བསྟུན། ས་གནས་སུ་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་བདུན་ཕྲག་སྔ་མའི་གཟའ་པ་སངས་ཉིན་བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་ཤུགས་ཆེ་ཞིག་སྤེལ་འདུག། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2017ལོ་དེ་བཞིན་བོད་དོན་ལས་འགུལ་གྱི་ལོར་སྲུང་བརྩི་ཞུ་རྒྱུའི་གསལ་བསྒྲགས་གནང་བ་བཞིན། སུད་སི་གྲོང་ཁྱེར་ཇི་ནི་ཝར་ཅེཀ་སྤྱི་མཐུན་རྒྱལ་ཁབ་དང་དབྱིན་ཡུལ། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། སུད་སི་བཅས་ཡོ་རོབ་རྒྱལ་ཁབ་ཁག་དྲུག་ནས་མི་སྣ་ཁག་ཅིག་དང་། ས་གནས་བོད་རིགས་དང་བོད་དོན་རྒྱབ་སྐྱོར་བ་ཁྱོན་མི་གྲངས་1000བརྒལ་བ། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་དོན་ཐོག་དོན་སྙིང་ལྡན་པའི་ལས་དོན་སྤེལ་དགོས་པའི་འབོད་སྐུལ་གནང་འདུག། ལས་འགུལ་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་ཟུར་པ་དང་། དབྱིན་ཡུལ་གྱི་ནང་སྲིད་བློན་ཆེན་གཞོན་པ་ཟུར་པ། འཇར་མ་ནི་ནས་རྒྱ་རིགས་གསར་འགོད་པ། ཧྥ་རན་སི་གྲོས་ཚོགས་འཐུས་མི། སུད་སི་གྲོས་ཚོགས་འཐུས་མི་ཟུར་པ་སོགས་མི་སྣ་ཁག་ཅིག་དང་། བོད་མི་མང་སྤྱི་འཐུས་ཟམ་མདོ་བྱམས་པ་ཚེ་རིང་སོགས་ཀྱིས་གསུང་བཤད་གནང་ཡོད་པ་རེད། ཁོང་རྣམ་པས་བོད་ནང་ཇེ་སྡུག་ཏུ་འགྲོ་བཞིན་པའི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་། ལྷག་པར་དུ་བོད་མི་ཚོས་རང་ལུས་མེར་སྲེག་བཏང་དང་གཏོང་བཞིན་པའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། ལས་འགུལ་ཐོག་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། སྐད་ཡིག་རང་དབང་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་སྐོར་འབོད་ཚིག་སྒྲོག་པ་དང་། གོ་སྒྲིག་གནང་མཁན་ཚོགས་པ་ཁག་གིས་མཉམ་རུབ་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ལ་ཞུ་སྙན་ཞིག་ཕུལ་ནས། བོད་ནང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཤུགས་ཆེ་གཏོང་བཞིན་པ་དེ་མཚམས་འཇོག་དགོས་པ་དང་། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་དགོས་པ། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་སྐུ་ཚབ་བོད་དུ་ཕེབས་འཇུག་དགོས་པའི་རེ་འདུན་བཏོན་ཡོད་པ་རེད། ལས་འགུལ་དེ་བཞིན་སུད་སི་དང་ལེག་ཏེན་སི་ཊན་ས་གནས་བོད་རིགས་ཚོགས་པ་དང་སུད་བོད་མཛའ་འབྲེལ་ཚོགས་པ། རྒྱལ་སྤྱི་བོད་དོན་ལས་འགུལ་ཁང་བཅས་ཀྱིས་མཉམ་རུབ་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། དེ་རིང་གི་ལས་རིམ་དེ་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག TVདང་། ཡུ་ཊུབ་དང་ཕེས་བུག་ངོ་དེབ་ཐོག་ནས་Tibet TV བརྒྱུད་དེ་གཟིགས་ཐུབ་ཀྱི་རེད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་དང་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། བོད་ཟླ་4པའི་ཚེས་19དང་ཕྱི་ཟླ་6པའི་ཚེས་13རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་ཆུ་སྟོད་འབྱུང་འཕྲོད་མེ་ཆུ་བཅས་འཕྲོད་སྦྱོར་ངན་པ་ཡིན། རང་ཉིད་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་མ་གཏོགས་གཞན་ལས་གཞི་གསར་པ་རིགས་དབུ་འཛུགས་གནང་ན་ཉིན་དེར་ངན་པ་ཡིན། དཔེར་ན་མགྲོན་འབོད་བྱས་པ་དང་། རབ་གནས་གནང་ཡས་དབང་བསྐུར་བ་དང་། རི་མགོར་རླུང་རྟ་བཙུགས་པ། ལྷ་ཁང་དང་རྟེན་བཞེངས་པ། སྐྲ་དང་སེན་མོ་བྲེག་པ། རྒྱུ་ནོར་ཕྱི་ལ་བཏང་བ། བསླབ་པ་སློབ་གཉེར་འགོ་འཛུགས་བྱེད་ཡས། ཆང་སའི་རྟེན་འབྲེལ་དང་བག་མ་གཏོང་ལེན་བྱེད་རྒྱུ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་བྱས་པ། ཁྱིམ་ཚང་གསར་དུ་བཟུང་བ། ཡང་དམིགས་བསལ་ཉིན་དེར་གཤིད་ཀྱི་གནམ་སྒོ་ཁེལ་འདུག་ན། གཤིན་པོའི་ཆེད་དུ་དགེ་བའི་ལས་གནང་ན་ངན་པ་ཡིན།